དེ་བ་ཕུ་ཅི་མ། དོར་ཅི་འཛི་ཅེ་ཡ་ཁང་འདི་ནི་རྒྱ་འདི་དང་། བཀའ་དྲིན་ཆེ། ཐུགས་རྗེ་ཅན་མ་ཧྲང་ཡི་གི་མོ་ཇི་ཧྲང་ཡི་གི་མོ་ཇི། ཡོད་མེད་ཅི་ད་ད་གི་ད་ཇི་ཡི་གི་མོ་ཇི་ཅན་མ་ཡོད་མེད་ཅི་ད་ད་གི་ད་ཇི་ཡི་གི་མོ་ཇི། ཧྲང་ཡི་གི་མོ་ཇི་ཡོད་མེད་ཅན་མ་ཧྲང་ཡི་གི་མོ་ཇི་ཡོད་མེད་ཅན་མ། ཝང་ཆ་ཟི་རི་ཕི་ཁེ་རྒྱ་ཕོ་སམ་ད་དུ་ཏེ་རིག་ཅི་ད་ཕིན་སམ་ད་རྒྱ་གུ་རུ་ཡོ་གུ་རུ་ཅན་མ། ཀ་མ་ཐུ་དེ་ཀ་ཀུང་དྲ་པ་དེ། འཛི་ཡ་ཁ་ནུ། ཁྱོད་རྐང་པ་ཚང་མ་ག་ལེ་ཁ་ནུ་ཡོད་ཀྱི་གོ་དེ། འཛི་གི་སྤྱི་ཁོག་ཁ་ནུ་ཡོད་ཙི་གོ་དེ་ཁྱོད་ཤོང་རེ་ཟེར་དེ་ཁྱོད་ཁ་ཆེན་པོ་དེ་རེད་ད་ཡ་ཁྱོད། ཕི་དོད་ཤི་སོ་ད་ཕི་ནུ། ཤི་སོ་ད་ཕི་ནུ། ཏི་ལི་ཙག་གི་ཇོ་ནི་མི་པོ་དགུ་པོ་ཤི་ལི་ཤོག་གི་ཇོ་ནི་མི་རྫོགས་དགུ་ཚོ་ཉི་མ་ལོ་ཚོ་ནི་མི་སེ། རྗེན་ཚ་ཅི་ཨ། རྗེ་མི་ཧི་མི་རི་ཙེ་འདི་ཀྲང་མི་ཡིན་ནོ་རེ་ཤོག་ཟིག་གི། རྟ་ཐོག་དུ་རྟ་རེ་གད་པ་ཐོག་དུ་གད་པ་རེ་གོ་ཐི། ཅི་ཆེ་ལ་ལ་བཤད་དུས་ལ་ཡིན་ཉི་མ་ལོ་ཚོང་། ཤུང་ནི་མ། ཡི་རེ་ཡི་གི་ཞའོ་ཤིན་ཅི་སྐྱིད་པ་ཕ་བཟང་པོ་ཚོ། ང་ཤི་པ་ཕོ་ཅི་རེད་ཁྱོད་ཟ་མ་མོ་ཅི་རེད་ནང་རྒྱུན་དུ་གི་ངས་ཁྱོད་བརྙས་བཅོས་བྱེད་དེ་ཟེར་རེད་བདུད་མོ་ཅིག་གི། ཉི་མ་ལོ་ཟེ་སོང་མི་འདུག་མི་ཟེ་གི་ཟེ་བྱས་སྤྲོ་བཙོང་ད་ཅར་མ་ཉི་མ་ལོ་ཚོ་ནི་མི་ཟེ་ཡིན་གོ། མི་རེ་རེ་གི་ཤི་མི་རེ་རེ་ཅར་མ་མི་མགོ་ལྔ་སྟོང་གྲོ་ཟིག་གི་སྐྱིད་པ་ཕ་བཟང་པོ་ཚོ་ཁ་དྲོ་ལོ་རྒྱ། མི་མགོ་རྒྱུ་དུ་ཁ་དྲ་ད། མི་རེ་རེ་གི་ཤི་མི་རེ་རེ་ཅར་མ་ཁ་ཚང་གཅིག་གི་གཏོང་ཡོད། བ་དུ་ཆི་པོ་བ་དུ་ཆི་པོ་ཁྱོད་མི་མགོ་4000་ཡོད་ནི་ལྟས་ངན་དུ་ལོ་ངོ་ཆི་ཟོ་དུ་རེ་ཉི་མ་ལོ་ཚོ། གང་ཤེས་མི་འདུག་ཁྲུས་རྒྱག་གི། པི་ཚོད་པི་ཚོད་བ་དུ་ཆི་པོ་ཤེས་འཛི་ཉིན་ཡིན་ལ་མ་བོ་ཡིན་ལ། ཡི་རིན་ཡི་གེ་མོ་ཇི་ཅར་མ་ཡི་རིན་ཡི་གེ་མོ་ཇི། ཤེས་འཛི་ཧྲང་། གང་ཤེས་མི་འདུག་རྡོ་རྗེ་ཁ། ཕོ་ལྷ་དགྲ་ལྷ་སོང་སོང་ལེན་དུ་རི་ཆི་ཆོ་ད་ཡིན་ཤ་ཉེ་དགའ་དགའ་ཚོ་ད་ཡིན། མ་རྩ་རྩ་མཐིལ་བཟོ་མ་གོ་མ་རྩ་རྩ་མཐིལ་བཟོ་མ་གོ་ཤེས་འཛི་ཧྲང་ཤོང་དུ་མ་མ་རྩ་རྩ་མཐིལ་བཟོ་མ་གོ། ཤེས་འཛི་དྲི་ཅན་ཚ་ཤོང་དུ་མ་ཤེས་འཛི་དྲི་ཅན་ཚ་ཤེས་འཛི་ཡོ་ཅ་ཁྲང་། ཤེས་འཛི་ཡོ་ཅ་ཁྲང་ཅར་མ་སྟོད་སྨད་ལེན་ལོ། 大哥大哥，欢迎你， ཤེས་འཛི་ཧྲང་ཤོང་དུ་མ། 来我这。 ཉི་མ་ཨ་ལོ་ཚོ་ཤེས་འཛི་ཧྲང་ཤེས་འཛི་ཧྲང་གང་ཤེས་མི་འདུག་ཅང་ཡིན་ཅང་ཚོ་ཕོ་ལྷ། ཉི་ལོ་རི་སོ་ཏག་ཏག་འདི་རྒྱ་ཡ་ཁ་ནི་འདུ་བུ་ར་རྒྱ་མ་ཁ་ཝང་ཐུ། ཁྱོད་མོ་མགོ་5000་6000་འགྲོ་ང་མགོ་4000་འགྲོ་མི་ཆོག་ཆི་རེད། སོ་ཡི་ཏག་ཏག་ཏག་ཅ་ཁྲ་ནུ་རྒྱོ་ཅི་ཚེ་ལོ་ཅི་ཅ་མ་མོ་ཅི་རེམ་སི་མི་དང་ཙེ་རྒྱོ་ཅི་མོ་འདུ་མོ་མགོ་5000་ཁ་ར་ད་ཚེ་ལོ་ཅི་ཅ་མ་ཚོ་མ་ཡི་ཅི་པང་གི་མ་སོ་ཡི་ཏག་ཏག་ཏག་ཅི་མོ་ཅི་རེམ་སི་མི་དང་ཅ་ཁྲ་ནུ་རྒྱོ་ཅི་ཁ་དྲོ་བཀྲ་ཤིས་དུང་འགྲོ་བླ་མེད་ཅ་ཅ་མ་གང་སེ་གང་སེ། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཚེ་རིང་ལོ་ཉི་བླ་མེད་ཀྱི་བཀའ་དྲིན་ཆེ་ངི་པང་ལྟ་གོ་བཀའ་དྲིན་ཆེ་ངི་པང་ཡི་ལྟ་གོ་ངི་པང་ཡི་པ་པང་ས་བཀའ་དྲིན་ཆེ་ཅི་ན་ཡི་བཀའ་དྲིན་མི་ཆེ་ཅ་མ་ཚེ་རིང་ལོ་ཉི་ཅ་མ། ཁྲ་རྒྱུ་པུ་ཏ་ད་ཙ་ཅར་མ། གོ་ཧྲ་པ་དི་བ་ཕུ་ཅི་མ་ཕེ་པ་ནུ། འཛུག་ཅི་ཡ་ཁ་ནུ་དུ། ཚེ་རིང་ལོ་ཉི་སོ་དི་ཏ་གི་ཏ་ནི་མི་ཐུ་ཏ་བཟོ་མ་དུ། ཅར་མ་ཡོ་མ་ཡི་པང་ཡི་པ་པང་ས་དི་མི་ཐོ་རེ་ཆི་ཏ་ཏ་གི་ཏ་དི་སོང་ནི་ཅར་མ་རུ་པ་ཁེ་མེ་བཟོ་ཅི་ཅ་མ། མོ་མགོ་500་ཁ་ར་ད་ཅ་མ་མི་རེ་རིག་མོ་ཅི་རེ་པིན་ཐ་ན་མི་རེ་རིག་མོ་ཅི་རེ་ཚེ་རིང་ལོ་ཅི་ཅ་མ་སེམས་བསམ་པ་རིག་ཁ་དྲོ་བཀྲ་ཤིས་དུང་ར་བླ་མེད་ཅ་ཅར་མ། སོ་ཡོད་དུ་ད་གི་ད་ཅི་མི་ཅེ་མི་དུ་མཐོང་ཆོག་རེ་མི་ཅར་མ་ལྷ་ཁོ། ཁོ་མོ་མགོ་5000་6000་འགྲོ་ཆོག་རེ་ང་མོ་མགོ་4000་འགྲོ་མི་ཆོག་ཆི་རེ། སོ་ཡོད་དུ་ད་གི་ད་ཅི་འུ་ར་རྒྱ་བ་ཅི་ཁོ། ཚང་མ་དེ་སྡུག་ད་ཅི་ད་ཚེ་རིང་ལོ་ཅི་བླ་མེད་ཅ་ཅར་མ། ཚང་མ་དེ་ཅི་པང་གི་མི་ཅར་མ། ཡོ་མོ་ཆི་ད་ད་གི་ད་ཅི་ཅར་མ། ཡོ་མོ་ཆི་ད་ད་གི་ད་ཅི་ཐུ་ད་བཟོ་མ་ཅི་ཅར་མ། ཐུ་ད་བཟོ་མ་ཅི་ཅར་མ། ཡོ་མོ་ཆི་ད་ད་གི་ད་ཅི་ཅར་མ། ཐུ་ད་བཟོ་མ་ཅི་ཚེ་རིང་ལོ་ཅི་བླ་མེད་ཅ་ཅར་མ། ཐུ་ད་བཟོ་མ་ཅི་ཅར་མ། ཡོ་མོ་ཆི་ད་ད་གི་ད་ཅི་ཆི་ད་ད་གི་ད་ཅི་ཡོ་མོ་ཅར་མ། ཆི་ད་ད་གི་ད་ཅི་ཡོ་མོ་ཅར་མ། ཆི་ད་ད་གི་ད་ཅི་ཡོ་མོ། གང་ཤེས་ཚེ་རིང་ལོ་ཅི་བླ་མེད་ཅ་བཀའ་དྲིན། ཐ་མ་ཅི་ཐ་མ་ཅི་ཐ་མ་ཅི། ཨའི་སི་རམ་ཕི་ཇི། རྒྱབ་བཟོ་གི་མ་མ་རྒྱབ་བཟོ་གི་མ་རྒྱབ་བཟོ་མ་ཕི་བ་ཧོ་ཐུ་ཕི་བ་གི། ཅི་ཁི་གཏོང་ཡིན་མ་རྒྱལ་ལུས་ཚོ་ཆོ་ང་རོ་ཅ་ར་མ་ང་རོ་གི་ལུས་ཚོ་ཆོ་ཉི་མ་ལོ་ཚོ། ཚོ་ཕི་བ་གི་ཕ་སོ། སོ། 首先我们的榜一榜二拉个粉丝啊，兄弟们。我们的榜样 རྡོ་རྗེ་哥点点关注一下，兄弟们。我们的榜一 རྡོ་རྗེ 点点关注一下， རྡོ་རྗེ 帅哥 点点关注一下。然后我们的 ཅོ་ཁན 点点关注一下。 བང་སང་ཁམས་པ་ཅང་ཡོང་ 点点关注一下，兄弟们。 གྲལ་རིམ་དང་པོ་གཉིས་པ་གསུམ་པ་དེ་ཚོ། ཉི་མ་ཨ་ལོ་ཚོ་ཀོང་ཀྲོ་རྒྱལ་རབས་ཁ་དྲོ་ཁ་དྲོ། ཨ་ནུ་སེ་ཁ་པ་ཀ་ཅེ་ནུ་སེ་ཁ་པ་ཀ་ཅེ་ནུ་ཅེ་ནུ་ཅི། པེ་ཕ་ག་ནི་དུ་དུ་ས་སེ་པོ་མོ་ཚའོ། དེ་ཙེ་མ་ཡའོ། ཨ་འདྲ་ཁྱེད་ཀྱི་སྐད་ང་བརྩེགས་བརྫུས་ཏེ་ཇོ་ཡི་གི་ནོར་ཅི་རྫོགས་རེད། ཨ་ཙི་ཙི། ཁྲིམས་ཁང་སྟེང་ཚ་དུ་ཁྱེད་ཆོ་རེད། སྨྱོན་པ། མེ་ཏོག་ལྷ་མཛེས་འདྲ་དེ་གོང་རྫོགས་རེད། སྨྱོན་པ་ཅི་ལ་དུ་ན་མོ་གོ། སྨྱོན་པ། ཁྱེད་ཀྱི་སྐད་ང་སྟེང་ཚ་དུ་ཁྱེད་ཀྱི་སྐད་ང་མི་བརྩེ། བ་ཡིན་ལྟ་གི་ན་ཡ་ལི་མི་ཟིག་ངི་ཆོ་ཡ་ཟི་ལི་བུན་ཟེར་ཙེ་ལ་དང་པོ་མི་རེ་རེ་ཁ་ཡི་མི་ཟིག་ལ་རྒྱ་མ་ཚེ་རི་མི་ཟིག་ཆོ་གི་ན་ཙོ་ལི་མི་ཟིག་ཧ་ང་ཡ་ལི། ཡ། བཟོ་ཡོད་དེ་ད་གི་ད་ཅི་མི་གི་མོང་གི་400་ཁ་ད་ད་ཚེ་རེ་ལོ་དེ་ཅར་མ་མོང་གི་50་གི་པ་ད་གི་གཙང་རུ་བཟོ་གི་ཅི་ཅར་མ་མོང་གི་50་ཚེ་རེ་ལོ་དེ་ཅར་མ། ཨ་རོ། མོང་གི་50་དེ་འདི་གང་རུ་ཅར་མ་མོང་གི་50་དེ་འདི་གང་རུ་ཚེ་རེ་ལོ་དེ་ཅར་མ་མ་ཤོག་ཤོག་རྒྱབ་ཅར་མ་ང་པ་ཡིན་ད་གི་དེ་མོང་གི་50་གང་རུ་བཟོ་གི་ཅར་མ་ང་པ་ཡིན་ད་གི་དེ་མོང་གི་50། ཨ་ཡ། ང་པ་ཡིན་ད་གི་དེ་མོང་གི་50་དེ་འདི་གང་རུ་ཅར་མ་མོང་གི་50་དེ་འདི་གང་རུ་ཚེ་རེ་ལོ་དེ་ཅར་མ། ཡ། 再来50个。再下播。这个打完了就再不打，最后一把。再来，这刚刚那个50个啊，50个。ཡ། ཅི་རེད་དེ། ཤེས་མ་ཡོང་ཁོང་གི་མེད་ཤ་མེད་ཤ། 票少的闭嘴，知道不？ དེ་རྗེས་ལས་མ་གོ་ང་ཡར་མི་འགྲོ་འགྲོ་བཅུག་གོ། མི་འགྲོ་འགྲོ་མི་ཆེ་ཁྱོད་ཅི་རེད་ཟེར། སོས་དེ་ད་གི་ད་ང་དགོས་ད་དེ། འདི་གཞུང་རེད་གནང་རྒྱུ་འདོད་ཆེ། ཚང་མ་ལེགས་གྲུ་ར་ར་དེ་ད་མོ། ཁྱོད་ང་ན་ན་ཐུ་ཉོ་དེ་གི་ཁྱོད་དྲ་ཁེལ་ག་མི་འདུག་ལེ། ནི་མི་སེ། ཁྱོད་གནང་རྒྱུ་འདོད་ཆེ་དེ་གོ་དོང་ཡིན་གོང་ཕག་ཁྲེན་འགྲོ་ལེ། ཨ་ར། ཚང་མ་འདུག་གྲུ་ར་ར་དེ་ད་དེ་མོ་ན་ཅ་མ་ཕ་ཇི་ག་བི་ཡོ་ཅུ་ཅ། ངེད་ཚོ་མི་སེ་ལ་གྲུ་པོ་བྱེད་དེ་ནི་སྒོ་རྒྱས་རྒྱུ་མ་ཁྱོད་ནི་རེ་ཅ་ཆི་ཅ་ང་ར་སྒོ་རྒྱས་གི་ཅི་ནང་ད། གེ་ཡ་གེ་ཡ་གེ་ཡ་ཁ་ས་ག་ཉི་མ་ལ་སྒོ་རྒྱ་དེ་ལ་གི་དེ་ནེམ་ཚོ་ར་ཁ་ན་ཁྱོད་སྒོ་རྒྱ་དེ་དེ་སྒོ་རྒྱ་དེ་མ་ནི། ཁ་རུ་སྒོ་རྒྱས་ཁ་ཤེས་སི། སྒོ་རྒྱས་ཁ་ཤེས་ང་རུ་ཤལ་བརྗོད་སི་ཁ་རུ། བུ་མོ་གཞན་མའི་ནང་གི་དོན་དག་ཡོད་ཤལ་ཤོག་རྫོགས་དེ་སྒོ་རྒྱས་ཁ་བཟོ་རྒྱུ་འགྲོ་ལེ། གེ་ཡ་གེ་ཡ་ད་ག་ཁེ་མ་ཅ་མ། ཨ་ཉི་མ་ལ་ཚོ་ནི་མི་སེ། ང་རུ་ཅུ་ཅ་མ། གྲུ་ར་ར་དེ་ཚ་དེ་མོ་ང་རུ་ཅུ་ཅ་མ། ལ་ལ་ཨ་རེ་ལ་ལ་ལ་ཨ་མོ་ལ་ལ་ད་ཁ་ཤི་ཁ་ཤི། རྗེས་མི་ཡོད་ན་བཙལ་བ་རེད། རྗེས་མི་མེད་ན་མེད་ལེ་རེད། ང་འགྲོ་གི། ང་ཆི། འུ་ཧྲི་གི་རྫོགས་དེ་ང་ཆི་རྫོགས་ལེ་ར། ཅ་མ་ཚེ་ལོ་དེ་སོས་དེ་ད་གི་ད་ཅེ་མི་ང་པ་ཡིན་པ་པང་ས་ཨེ་ཕི་གི་ཚ་ཚ་རྒྱ་ད་ང་ལྷག་གི་ཡ་ལེ་མི་ཟོ། ཅུ་ཀྲི་གི་ད་བང་ལ་ཅི་ཚོ་ཤུང་དེ་མ། པང་ཡིན་ཁེ་རེ་ལ་ཁོ་མ་གོ་ཚོ་མ་གི་སྡུག་ཚ་ཅི་རི་ཅི་ཚོ་རུ། ཧྲུའུ་ཤིན་རེ་ཡིན་གི་མོ་ཅི་ཤིན་དུ་ཧྲུའུ་ཤིན་རེ་ཡིན་གི་མོ་ཅི། ཀྲི་ཁ་པང་ཡིན་ད་གི་ད་ཧོ་ཡོ་དེན་ཡ་རེ་ད། ཀྲི་པ་ན་ཤ་ལ་ཤུང་དེ་མ། ཙུའི་ཧོ་ན་གི་ཧྲི་ཙུའི་ཏོ་ད་ཧུ་ཧྲི་གི། ཚང་མ་དེ་གི་ཡི་གི་པང་གི་མ་རེ་རུ་ཅི་ཁ་རུ་བཀྲ་ཤིས་དོན་ཚང་མ་དེ་སྡུག་ཚ་ཅི་འདྲ་བའི་གི་ཚེ་རེ་ལོ་རེ་ལ་མི་འཇོག་ཅ་མ། ཡི་ཆི་ཅ་ཡོ་ཡི་པ་ཤུང་དེ་མ་ཡི་ཆི་ཅ་ཡོ་ཡི་པ། ཧྲུའུ་ཤིན་རེ་ཡིན་གི་མོ་ཅི་ཤུང་དེ་མ་ཧྲུའུ་ཤིན་རེ་ཡིན་གི་མོ་ཅི། གང་ཤེས་སོ་ཡོ་རེ་གང་ཤེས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 ། སོ་དེ་ཤུང་དེ་མ། ཨོ་དོ་དེ་ངི་ཙ་ཅ་མ་དོ་དེ་ངི་ཙ་ཅ་མ་མི་དེ་ཁེ་ན་ཁ་ཁི་མ་ཡོ་ཚང་མ་ཁ་རུ་ཁ་བ་ཤིབ་ཤེར་བེར་ཅི་ཅ་མ་ཚེ་རེ་ལོ་རེ་ལ་མི་འཇོག་ཅ་མ། ཁ་བ་ཚང་མ་ག་ལ་ཤི་ཤི་ཤི་ཧོར་ཅི་རྫོ་དན་འཛོམས་ལེམ། འོ་ར་རྒྱ་མ་ཡ་ཤོག་ཁ་དྲ་ལུང་ཆ་མ་ད་བཀའ་དྲིན་ཆེ་གང་ཤེས་སུ་ལ་ཤོག་ཀ་མ་རྒྱ་རེ་མ་རེ་བ་ཅི་ཁ་གཏོང་ཡོད་ཆོས། ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོ་ཏོ་མེད་པའི་ཧའི་ཏྲི་པི་ཏྲི་པི་ཏྲེ་ཤི་མ་ཏྲེ་གི་དིར་ཉི། གང་ཤེས་ད་གི་བུ་ར་རྒྱ་མ་ཁ་ཤ་ཙ་བ་ཧོ་ཉི་ཏྲེ་གི་དིར། བ་ཧོ་ཐུ། བ་བ་ཧོ་ཐུ། ཁ་ཁ་ཨ་རོ་དོ་རོ་དོ་རོ་དོ་རོ། ཁ་དོ་དྲ་མ་རོ་དོ་རོ་དོ་རོ། སྐྱེ་ན་སེ་གེ། ན་ཡག་གེ། ཨ་འདྲ་དུ་དོ་དུ་ཁུ་དོ་ཁོ། ཁ་ཅི། བ་པུ་ཅི་མ་གུ་ཧྲ་པ་དེ་ལྷ་ཁུ་ཅ་ར་གི་བ་པུ་ཅི་ཙུན་ཀྲུ་ལ་ཆི་མི་ད། 到底要做什么？你那么多问我干嘛？我都头晕了，知道不？ ཨ་འདྲ་ཅི་ཨ་འདྲ་ཅི། ཅི། འཛི་ཁ་དུ་དུ་མུག་ད་དུ་རུ་ཅི་རུ་ཅི། ཁྱོད་ང་ཚོ་ཆི་རྫོ་ཤི་ཨ་དུ་རུ་ཅི་དུ་ཁ་དོ་དྲ་མ་ཅམ་ཡོ་མ་པ་ཡི་ཏག་དུ་མི་དོ་ར་ཡི་གི་མོ་ཅི་ཅམ་ཧྲང་ཡི་གི་མོ་ཅི་ཡི་གི་མོ་ཅི་ཅམ་ཧྲང་ཡི་གི་མོ་ཅི། ཚེ་རེ་ལོ་ཅི་ཅ་ཁྲ་ལོ་མི་ཅི་ཅམ་ཅ་ཁྲ་ལོ་མི་ཅི་ཧྲང་ཡི་གི་མོ་ཅི་ཡ་ན་མི་གེ་ཁོ་ནུ་ཅི་ཡ་གེ་འདི་ཅི། སེག་ནོ། ཅམ་ཧྲང་ཡི་གི་མོ་ཅི་པ་ཡི་ཏག་དུ་མི་དོ་ར་མོ་ཅི་ཅེ་པི་ཅམ་ཅ་ཁྲ་ལོ་མི་ཅི་ཚེ་རེ་ལོ་ཅི་ཅམ་ཉེ་དུ་ཅ་ཁྲ་ལོ་སོ་ཅ་ཁྲ་ནོ་དུ་མོ་ཅི་རི་པི་ཡོན་ཏེ་ང་མ་པེ་མ་སི་པི་ཏན་རི་ཚེ་རེ་ལོ་ཅི་ཅམ། ཡོ་མ་ཡི་གི་མོ་ཅི་ཅམ་ཧྲང་ཡི་གི་མོ་ཅི་ཅ་ཁྲ་ཀོ་ཤ་ཅམ་ཅ་ཁྲ་ལོ་མི་ཅི་ཚེ་རེ་ལོ་ཅི་ཅམ། ཡོ་མ་ཡི་གི་མོ་ཅི་ཅམ་ཧྲང་ཡི་གི་མོ་ཅི་ཧྲང་ཡི་གི་མོ་ཅི། སོ་ཡི་དེ་དག་གི་ད་ཅི་མི་གི་ཡི་གི་མོ་ཅི་ཅམ་ཡི་གི་མོ་ཅི་ཡི་གི་མོ་ཅི་ཧ་ལ་ཧ་ལ་ཁ་གྲག་ཅི་མེ་རི་རིང་དེ་ཅམ། ཡོ་མ་ཡི་གི་མོ་ཅི་གང་ཤེས་གང་ཤེས་ཚེ་རེ་ལོ་ཅི་པ་རེ་ཅི་ཐུགས་རྗེ་ཆེ་ད་གི་ངི་པ་ཡི་པ་ཉི་དུ་ན་དུ་ལྷ་ཁུ་ཅ་རེ་ངི་པུན་སུ་ལ་དེ་རེ་པུན་སུ་ལ་མ་ར་ཆུ་ར་བེ་རུ་ཨེ་ཕི་ཀེ་ད་ད་ཅི། ཨའི་ཀི་ལ་སང་། འུ་ར་རྒྱ་མ་ཡོ་དེ་ཆུ་གི་པུན་སུ་ལ་ཐུ་ལི་ངི་ལ་མ་ར་ཆུ་རི། འུ་ར་རྒྱ་མ་ཡོ་ཐུང་ཆོག་འགྲོ་བའི་ཅར་ལྷ་ཀོ་སུ་ཅི་ནོ། ཟོས་དེ་ད་གི་ད་ཅི་མོ་ཚུ་མ་འདུག་གྲུ་གྲོ་གྲོ་དེ་ད་དེ་མོ་ནི་ཅར་མ་ཀྲི་ནི་ལུས་ཀྱི་གྲུ་པོ་དེ་མོ་རྒྱབ། ཁྱོད་བང་ཡིན་བང་ཡིན་ལེ། མི་གཉིས་རེ་གཉིས་རེ་ཧྥན་སི་ལ་གོ་ལེན་ཆོས། ཡག་པོ་རེད། བཀའ་དྲིན་ཆེ་འོ་ད་ཆུང་ཀ། ཡི་རེ་གཉིས་ཀ་མོ་ཅི་ཁ་ཚོ་ཁ་ཚོ་ཨ་འདྲི་ཤེས་པི་ཐེན་ཤི་སོ་པི་ན་ཅི་རེད། ཐེན་ཙོ་མི་ཆོས་ཡིན་དེ་ད་ཐེན་ཅེ་མི་ཐེན། འགྲམ་པ་པི་ཐེན་ཤེས་ཏོ་པི་ཐེན། ཡི་རེ་གཉིས་ཀ་མོ་ཅི་ཆུང་དེ་མ་ཡི་རེ་གཉིས་ཀ་མོ་ཅི་ཡི་རེ་གཉིས་ཀ་མོ་ཅི། ས་ཨ་ཡི་ཤེས་ཙ་ས་ཤོ་དེ་མ་པི་ཙོས། 我的气魄。闭嘴。现在上所有的大哥大姐帅哥们，你们有什么其他什么？你们阿罗做干的那个切的家人们，现在拿下来，兄弟们！拿下来，拿下来，兄弟们！热气就爆。 གུ་རུ་པ་དེ་གུ་རུ་པ་ཇོ་དེ་སོས་དེ་ད་གི་ད་ཅི་མོ་ཚུ་མ་རེ་ཡིན་པ་གི་མ་ཚེ་རེ་ལོ་དེ་ལ་མི་དེ་ཙམ་ཆོག་ཅེ་ས་གེ་ཅེ་ས་གེ། ཉ། འདྲ་མི་ཕ་ག་ཕ་གེ། ཉ། སོས་དེ་ད་གི་ད་ཅི་མོ་ལེའུ་ཆེ་ཆེ་ཆེ་ད་ཅ་ཁྲ་ནི་ཅ་ཁྲ་ནི་ཕུ་ནི་ད་གི་ད་ཅི་མོ་ཅ་ཁྲ། 感谢我的贾哥。ཆོག་ཅེ་སི་གེ་ད། ད་ཆོག་ཅེ་གེ་ཡང་། ཆོག་ཅེ་དེ་ཤ་མ་ནི་མ་ཅེ་གེ་སུ། ཉི་མ་ལོ་ཚོ་གེ་སུ། ཅར་མ་རི་ཆི་ཆུ་ཡོ་མ་ཡོ་རི་ཆི་ཆུ་པའོ་ཧྲི་ཅི། ཅར་མ་ཧྲི་ཅན་ཁོ་ཅ་ཁྲང་ཅ་ཁྲང་ཅ་ཁྲང་ཤོ་ཅ་ཁྲང་ཅ་ཁྲང་ཅ་ཁྲང་། ད་གི་ད་ངས་ཅ་ཁྲ་ནུ་ཇོ་ཅི་ཅ་ཁྲ་ནུ་ཕེའུ་ཉི་ལོར་ཅ་མ་ཅ་ཁྲ་ནུ་ཕེའུ་ཉི་ལོར་ཚེ་རི་ལོ་ཅ་ལ་མེ་ཅ་ཅ་མ། ཚུ་མ་འདུག་དུ་ད་ཅི་ར་ཅ་མ་མོ་ཅི་ཙེ་མ་སིམ་ད་ན་ཅ་ཁྲ་ནུ་ཡོ་ཅི་མོ་གུ་ཙེ་ཉི་རྒྱ་མ་ད་ཚུ་མ་དུ་ད་ཅི་ར་ཅ་མ་ཚུ་མ་ཁ་རོ་ཁ་པ་ཅི་རྒྱ་བི་རོ་ཅི་ཚེ་རི་ལོ་ཅ་ལ་མེ་ཅ་ཅ་མ། སོ་ཡི་དུ་ད་གི་ད་ཅི་མ་གི་ཚེ་རི་ལོ་ཅ་ལ་མེ་ཅ་ཅ་མ། ཚུ་མ་འདུག་དུ་ད་ཅི་ར་བི་རོ་ཅ་མ་ཁ་རོ་ཁ་པ་ཅི་རྒྱ་བི་རོ་ཅི་ཁ་རོ་བཀྲ་ཤིས་དུང་ར་ལ་མེ་ཅ་ཅ་མ། གུང་ཁྲན་པ་ཅི་ཚེ་གེ་ཅི་ལི། 谢谢开心拿去送来的墨镜。 འདྲ་མི་ཕ་གེ་ཁོར་བ་པུ་ཅི་མ། སོས་དེ་ད་གི་ད་ཅི་མ་ཚུ་མ་འདུག་དུ་ད་ཅི་ར་ཅ་མ་ཚེ་རི་ལོ་ཅ་ལ་མེ་ཅ་ཅ་མ་ཁ་རོ་བཀྲ་ཤིས་དུང་ར་ནེ་མེ་ཅ་མ་ད་རི་པོ་ད་ཤོ་ཆ་ཙ་ཇོ་ཅོ་ད་རི་པོ་ད་མ་ཆོ་ཅ་མ། གང་ཞིག་སོང་ལ་འདི་ར་ཅི་ཅོ་བཀའ་དྲིན་ཆེ་བང་ཡིན་ད་གི་ཚེ་རི་ལོ་ཅ་ལ་མེ་ཅོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚུ་མ་འདུག་དུ་ད་ཅི་ར་ཅ་མ་ཚུ་མ་འདུག་དུ་ད་ཅི་ར་ཅ་མ་མི་ཙ་ཁེ་མ་ཇེ་ཅུ་མ་ད་ཚུ་མ་ཁ་རོ་ཁ་པ་ཤི་ཡ་ཅ་ཅ་མ་དུ་མེ་གུ་ཧྲ། གང་ཞིག་ད་གི་སོང་ལ་འདི་ར་ཅི་ཅོ། བུ་ར་ཇ་མ་གུ་ར་པ་དེ། ཡོ་མ་ཡོ་ཤོང་དེ་མ་ཉི་མ་ལ་ཚོ། ཚེ་རི་ལོ་ཅི་ཐུ་ད་བཟོ་མ་དེ་ཇ་མ་ཐུ་ད་བཟོ་མ་དེ་ཁ་དྲོ་བཀྲ་ཤིས་དུང་ར་ལ་མེ། བ་ས་ད་གི་རུ་པ་ཁེ་མ་ཟུར་བ་ད་གི་རུ་པ་ཁེ་མ་ཟུར་ཚེ་རི་ལོ་ཅི་ལ་མེ་དེ་ཇ་མ་ཐུ་ད་བཟོ་མ་དེ་ཁ་དྲོ་བཀྲ་ཤིས་ཐུ་ད་བཟོ་མ། བཀའ་དྲིན་ཆེ་ཐུགས་རྗེ་ཐུ་ད་བཟོ་མ་ཚེ་རི་ལོ་ཅི་ལ་མེ་དེ་བཀའ་དྲིན་ཆེ། ས་ལ་འགྲོ་ན་མེ་ཚེ་ར་ཡོང་ཤུ་བཀའ་དྲིན་ཆེ། བཀའ་དྲིན་ཆེ་མ་ལོ་རང་ཉིད་ཕོ་ཕེ་ལོ་དྲིན་ད། མོ་ད་པང་ཡིན་བཀའ་དྲིན་ཆེ་བཀའ་དྲིན་ཆེ་ཆོ་གང་བཀའ་དྲིན་ཆེ། མོ་ད་པང་ཡིན་པང་ཨང་པང་སང་དེ་འདྲའི་ཀོང་འགྲོ་བྱ་ཆུང་དེ་མ། པང་ཡིན་པང་ཨང་པང་སང་དེ་འདྲའི་ཀོང་འགྲོ་བྱ་ཆུང་དེ་མ་ཚེ་རིང་། མེན་ཧྥི་དེ་ཀོང་འགྲོ་ཚོ་ཡི་པོ་སོ་དེ་ཤུང་དེ་ཅི་མེ་མ། མེན་ཧྥི་དེ་ཀོང་འགྲོ་ཚོ་ཡི་པོ་ཁ་དྲོ་ཁ་དྲོ། པང་ཡིན་དེ་འདྲའི་ཀོང་འགྲོ་བྱ་ཆུང་དེ་མ་པང་ཡིན་ཧྲའི་ཀ་དེ་ལ་ཉི་མ་ཨ་ལོ་ཚོ་མི་མགོ་ཉེ་ཧི་ཀོང་འགྲོ་རྒྱུ་ཅར་མ་ཨ་ཧྲི་ཀི་རན། 直播间里面有300多个人，ཁ་དྲོ་ཁ་དྲོ། 最后那么的20个人关注下兄弟们，我们的榜一帅哥，然后我们的开心大姐，那么的关注下兄弟们，谢谢你们。点点关注下兄弟们，榜一、榜二、榜三、榜四，点点关注做起兄弟们，卡住卡住。哦，就这样就这样，兄弟们继续点点关注，继续我们的榜一点点关注，兄弟们。 འདི། ཁ་ཆོ་དེ་ཙེ་མི་གོ། ཨ། ངའི་བ་ཡི་བ་ཉི་མོ་གོ་ཅི་རེ་ཅི་རེ་ཕོན་སོ་ལ་རོ་ཅི། ངའི་ངི་ལ་ཐོ་ས་མ་ང་རུ་ཙེ། ཨ་དེ་ཙི་ད་ཙི་སོ་ཕི་ཕ་ག་སོ་ད་ཙི། ད་ཙི། ཡེ་ཡ་ཆོ་ཡེ་ཡ་ཆོ། ཡ། ད་སེ་འོང་དུ་སེ་སི་ན་མི་སེ་མ་མ་ཅི། སི་སི་སེ་མ་མ་ཅི། སེ་མ་མ་ཅི་དུ་དེ་རོ་དེ་ཡི་སེ་མ་མ་ཅི། ད་ཀྲོ་མ་སེ་ཀེ་མ་སེ། སི་སེ་མ་མ་ཅི་སེ་ན་མི་དུ་ལྷག་གི་བ་པུ་ཅི་མ་ཀུང་ཀྲོ་པ་དི། སེ་དུ་དུ་སེ་ན་མི་དུ་དུ། ཡེ་ཡ་ཆོ་ཡེ་ཡ་ཆོ། སི་སེ་དུ་སི་སེ་དུ་སེ་ན་མི་དུ། ཇུ་གུ་དོ་སེ་ཡ་ཡ་ཅི་གོ། སེ་ཡ་ཡ་ཅི་གུ་དོ་སེ། སེ་ན་མི་ཡ་ཡ་ཅི་གོ། ཡ། ཚེ་རེ། ད་ཉི་མ་ལ་ཚུ་ཆག་ཁྲ་ཕ་རེ་ཟ་ཚ་སི་དོ་གོ། ཨོ་ཁེ། 没事没事，永红哥。 ཁྲ་ན་ཅི་ཧྲུའུ་ལ་ཧྲུའུ་ལ་ཅི་ཙོ་གི་ཁྲ་ཕ་རེ། ཧྲིན་ཕ་ཏོ་ཏོ་དེ་ནས་མ་ཙི་ནས་འོང་བ་པོ་ཆེ་རྫོགས་རེད། ཡང་མོ་རྫོགས་མི་སྐན་པོ་རེད་མི་ཚེ་བདུད་མོ་རྫོགས། སྙད་བརྐོ་དགོས་ན་ཉི་མ་ལོ་ཚོ་སྐྱེ་མང་འདི་ཚོ། བྲན་མོ་ལ་ལ་བརྗོད་དུ། ཀི་ཀི་སོ་སོ་བྲན་མོ་ཐུགས་ལ་བརྗོད་དུ་བརྗོད་བརྗོད་སོ་སོའི་དངོས་པོ་རེད་ད། ད་དོ་དགོང་ཧྲི་ལི་མེ་ལ་ལ་རེད་དེ་ཁྲམ་ཕ་གཅིག་མ་བརྩིས་དོན། ཅི་བདུད་བདུད་རྫོགས་རེད། ན་ཅོ་འོ་མ་བ་དི་ཆི་ཧྲུའུ་དི་ཆི་ཆུ་ཏོས་པེ་ཏོས་པེ་ཏོས་ཤོང་དུ་མ་ན་ཅོ་ཁ་ཡི་ལ། དེ་ནས་ཀོང་ཀྲོ་ཆ་འོ་མ་དི་པང་ཡིན་དེ་ནས་ཀོང་ཀྲོ་ཆ་ཆུང་དུ་མ། གང་ཁྲི་པ་དེ་མི་ཡོད་ཀོང་ཀྲོ་དུ་ཆུང་དུ་མ་མགོ་པ་གི་གཙང་མ་མ་མ་ལ་དང་འཛི་གི་ཙུ་ཚ་ཙུ་ཚ་ཀོང་ཀྲོ་ཆི་ཇི་རུ་ཤེ་ཁ་ཉི། ཁ་ཁྲོ་ཁ་ཁྲོ་མེ་ཕེ་དུ་ཀོང་ཀྲོ་ཆ་ཆུང་དུ་མ། འོ་ཡ་ཚེ་རིང་ཚང་མ་གི་ཀོང་ཀྲོ་གྲོང་མོ་རྒྱ་ཤོག་བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལ། བཀའ་དྲིན་ཆེ་སུ་བྱུང་དུ་མ། 最后55个人 ཀོང་ཀྲོ་ཤ་ཁ་ཡི་མ་བྱུང་དུ་མ། མི་མགོ་55གི་ངའི་ཚི་ཀོང་ཀྲོ་པ་དེ། མགོ་པ་གི་གཙང་མ་མ་མ་དུ་ན་མི་མགོ་55གི་ཀོང་ཀྲོ་ཆི་ཇི་རུ་དུ་ཁ་ཁྲོ། 55个人 今天晚上 ཀོང་ཀྲོ་ཆི་ན་ཅོ་འོ་མ་དུ་རིན་འོ་完成了 བྱུང་དུ་མ། དོ་དགོང་གི་ཀོང་ཀྲོ་རྗེས་ཀྱི་གི་གྲངས་ཁ་དེ་ཏག་ཏག་ཡང་ནོ་རྗེས་དུ་དངོས་གནས་དྲང་གནས་བཀའ་དྲིན་ཆེ། དེ་ནས་ངའི་ཚོ་ཧ་ཡིན་དེ། ཧང་ང་ཅེ་མ་ཐོག་མ་ཐོག་འགྲོ་རེད་ད། 休息1分钟 ཨ་བྱུང་དུ་མ། 休息1分钟。最后55个人 ཀོང་ཀྲོ་ཆ་བྱུང་དུ་མ། མི་55གི།